བཤད་མང་ང་ཞིག་འདུག་དཀོན་མཆོག་གསུམ། སྨན་ཁང་ལ་བསྡད་དེ་ཡོད་རོགས་མི་ལས་མི་འདུག་པུ་ལིས་ལ་ཞེད་རྒྱུ་ཞེད་རྒྱུ་ར་རེད་ཕལ་ཆེར་ནི། ཝོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब कह रहे हो मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། སྐུ་གཟུགས་གསལ་ཐང་ཤེས་རེད། ད་མེ་སོར་གྱི་གནམ་གཤིས་ད་ཞོགས་ཀས་གྲང་མོ་ཞིག་ཏོག་ཙམ་འདུག་གྲང་མོ་སྐྱིད་པོ་འདུག་གནམ་གཤིས། ཨོ་གྲང་མོ་སྐྱིད་པོ་འདུག་ས། ད་དེ་ནས་ཚང་མ་ཡོད་ར། སྨུག་པ་རུ་ཐིམ་བསྡད་ཀྱི་འདུག་ཞོགས་ཀས་གྲང་མོ་ཡོད་རེད། རོ། ཨ་ནི་དགོང་དག་ག་ལ་འོ་རེད། ཚ་བ་ཡོད་རེད། ཉིན་གུང་རྒྱབ་ནས་ཚ་བ་ཡོད་རེད་རོ། ད་དང་པོ་དགོང་དག་རུམ་དེ་ལ་ངས་ར་དཀོན་མཆོག་གསུམ་གཉིད་ཁུག་མ་སོང་གི། ཁི་ཤིག་ཁི་ཤིག་ལ་དེ་ཏི་ཤིག་ཏི་ཤིག་མང་ང་ཞིག་འདུག་དཀོན་མཆོག་གསུམ་སོ་བརྒྱབ་ནས་སྐྲངས་ང་ད། གཉིད་ཁུག་ཡ་རག་མ་སོང་དང་པོ་ད། ང་ཚོ་མཚན་མཚན་སྔ་དྲོ་ཉལ་མེད་ཡ། ང་རང་གཉིད་ཚ་བོ་ཤོར་སོང་། མོ་རང་གཉིད་སྐྱིད་པོ་ཁུག་ཟེར་ད་ཁེར་ཐང་ར་ཡན་འདི། ང་རང་ད་འདི་ལ་ད་ལྟ་ང་རང་གཉིས་ཞོགས་ཇ་ཅིག་ཟ་རོགས། ལོ་གཅིག་མིན་ལ། ཨ་ནི་སྨན་ཁང་ལོག་འགྲོ་ཡིན། ལོ་གཅིག་མིན་ལ་ཨེ་ཤོ་ཝ་ར། ཨེ་ཤོ་ཝ་ར་ལ་མ་འགྲོ་ལོ་འདྲེ་ཤིག་མང་ཟེར། ཨེ་ཤོ་ཝ་ར་ལ་འགྲོ་ཡིན་པ། འདྲེ་ཤིག་ཁོ་ར་སྦྱར་ཞིག་དེ་ང་ལ་གཟུགས་པོ་ལ། ད་ཉོ་བའི་རིགས་ཀྱི་དང་བ་ཉོ་ཕ་ར་ཉོ་གི་ལ་བ་ད་དུག་ལོག་ནང་ལ་འཁྱེར་འགྲོ་དགོས་ར། དུག་ལོག་ནང་ལ་འཁྱེར་འགྲོ་དུས། ནང་ལ་ཡང་ཁི་ཤིག་འདྲེ་ཤིག་ལེན་ན་ཚར་ར། ས་ལ་དེ་དེ་དཀོན་མཆོག་གསུམ། འདྲེ་ཤིག་ནང་ལ་ད་དུག་ལོག་ཕྱི་ལོག་ཕུད་ན་ཚུར་འགྲོ། འོང་གི་མ་ནང་ལ་ཧང་པི་ཡར་ད། ད་ནང་ང་རང་གི་ཞོགས་ཇ་ཟ་ས་སླེབས་སོང་། ང་ཡི་ཞོགས་ཇ་ཟ་ས་ར། ཁྱེད་རང་ཚོ་སྟོན་གྱི་སྟོན་གྱི་ཅོ། ཡ་ཡ། རྒྱབ་ལོགས་དེ་ལ་བྷས་ཅིག་སླེབས་སོང་། འོ་འདི་ན་ང་རང་གཉིས་འགྲོ་ཡ་རེད་ད་བྷས་དེ་ནང་ལ། ཁོ་ཏིས་དགའ་བོ་རེད་བ་དེ་ལ། འགྲོ་ས་ཡོད་ར། བེ་ལ་ཀུ་པི་འགྲོ་ཡ་ན་བྷས་དེ་ནས་ར་འོར་ད། སྔོན་མ་ཡང་སྔོན་མ་དོ་བ་དོ་བ་མེ་སོར་སླེབས་དུས་ནི་ཟ་ཁང་གི་ཞོགས་ཇ་ཟ་གི་ད་འོང་དེ་རང་འདིར། ཧོང་ཁེ་བོ་ཞིམ་ཤོས། ཧོང་ཁེ་བོ་ཞིམ་ཤོས་རེད་ས་ར། ཨ་བ་འདི་ལ་ང་རང་ངས་འདི་རེད་དེ་ཡོད། གནམ་གཤིས་ནི་གྲང་མོ་རོ་ཞིག་འདུག་ཕྱི་རོལ་དེ་ལ། གྲང་ཏིང་ཏིང་འདུག་ཨོ་འདི་རོ་ཅི་རེད་ཨ་ནི་ངས་སྟོན་གི་སྟོན་གི་བྱེད། ཚང་མ་ལ་ཡང་ཡང་བསྐྱར་དུ་ཅིག Once again, guys, སྨན་ཁང་འགྲོ་བསྡད་ཡོད། ཨོ་ཊོ་ནང་ལ། ཨིད་ལི་ཟ་ས་ཡིན། ཨིད་ལི་ཟ་ས་ཡོད་ར། ད་རིང་ཅོ་ཅོ་བཱད་ནི་ཅོ་ཅོ་བཱད་ཀྱི་ཞིམ་པོ་བྱུང་མ་སོང་ཡ། ཀེ་སར་བཱད། ཀེ་སར་བཱད་ར་སླ་བོ་འགྲོ། ད་རིང་སླ་དྲགས་ཤག་དེ་ར། ད་མི་ལ་དེ་འདི་ར་ད་ཟ་ཡ་ཅིག་ར་ནི་འགྲེལ་བཤད་མང་པོ་རྒྱག་གི་ར། འདི་ཁེ་པོ་ཅིག་མེད་ར། ཡིན་ནའི་ད་ང་རང་གི་ཧ་ལ་འོ་ར། ཁྱོད་ཚོ་མཉམ་དུ་ཤེར་བྱེད་ནི་སྡོད་ས་འོང་དེ། དང་པོ་ཁོ་ན་ཏོ་སྨྱོན་པ་རེད་ཟེར་གི་ཁོང་ཚོས་གསུངས། ཨོ་དངོས་གནས་ཁོ་ར་དང་པོ་ཁོ་ན་ཏོ་ང་ར་དང་པོ་ཉིད་ལས་ར་ང་བསྡད་བསྡད་ད། ཁོང་འགྲོ་ང་རང་ཉིད་ཁ་ར་ཏ་རག་མེ་ཏ་ཨུལ་ཊ་ཅ་ཤ་ཀོན་བ་ནེ་ཀ་རོ་པ་ཏི་ཏ་དེ་ར། སོ་ཡོད་རྒྱག་འདུག་ཨ་ཚོ་ག་རེ་ན་བསམ་སོང་ར། དེ་བ་ལ་ཁྱི་དེ་མ་ཆར་གྱི་སོ་རྒྱག་རེད་བསམ་ཡོད་ཅོ། རླུང་འཁོར་བཏང་། ཨོ་རླུང་འཁོར་བཏང་ཡོད་རེད། དོན་དུ་མ་ཆར་གྱི་སོ་རྒྱབ་རེད་བསམ་ར། ཨ་དེ་ཤུལ་ལ་ནི་ངའི་འགོ་བཙུགས་ར། ཉག་ལ་མོ་དེ་ལ་ཨ་ནི་གཅིག་ལྟ་ཡིན་པ། ཁྱི་ཤི་ཁོ་ར། ཨོ་ཁྱི་ཤི་ཁོ་ར། རྐང་པ་དང་ཚང་མ་ལ་སོ་རྒྱག་ཅོ། མོ་ད་གཉིད་སྐྱིད་པོ་ཞུ་ཁུག་སི་ཡ་མོ་ད། ད་ད་རེས་དགོང་དག་ང་ཡར་འགྲོ་ར་གཉིད་མགྱོགས་པོ་ཁུག་ད་ད་རེས་ནང་འགྲོ་ར་གཉིད་ཁུག་ཡིན་དེ། ཨ་ནི་ད་ཞིག་པོ་དེའུ་མེད་ར་དེ་ཡིན་ཟེར་གཉིད་ཀྱི་བྲལ་ཁུག་སོང་། ང་ཚོ་སོ་རྒྱག་ཧ་ཡ་ཁུག་སོ་རྒྱག་མ་ཐུབ་མ་སོ་རྒྱག་ད་རྒྱག་ཡོད་ཀྱི་ར་ཧ་སོ་རྒྱག་ཡོད་ར། འུར་རྡོ་ཁོ་ར་ཐོན་ཁོ་ར་ཁྱི་ཤི་དེ་ཁྱི་ཤི་རེད་ཁྱི་ཤི་དེ། སྐྱེས་པ་དེ་ཚོ་མང་ག་ཞིག་དེ་འདུག་ར། ཨེ་ཤི་ཝ་ར་ལ་ཡོད་ར་ལ་ཡ་འདི་རེད་ཞིག་ཁྱོད་ཚོ་ཁ་ཅིག་དེ་ནང་ལ་ཁྱི་ཤི་འདུག་ས་ལ་ཡ་ང་ཕར་འགྲོ་ནས། ལ་ཡ་དེ་ན་ལ་ཡ་ང་ཡ་ལ་གོ་སོང་། པེ་ཤ་རི་ཕན་བྱས་ན་སྤྲད་ར། ང་དང་པོ་ཉིན་གཉིས་འཕྲོ་བརླག་འགྲོ་ར། རེད། ནང་འདི་རེད། ཤ་ད་དེ་འགྲིག་མ་རེད། རེད་བདེན་པ་རེད། ལ་ཡ་ལས་འགན་རེད། ལ་ཡ་ལས་འགན་རེད། ད་ལ་ཡ་རེད། མ་རེད། འོ་འདི་འགྲོ་གི་རེད་ཤ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ལ། ཞུ་ལ། ཡིབ་ཡིན་པ་མ་ཡོད་ལིག་ད། མཐོང་སོང་། མཐོང་སོང་། མཐོང་སོང་ལ་ངས་མཐོང་། ངས་མོ་ལ་ར་ཡིབ་རི་གུ་རི་རྩ་བ་ཆེན་པོ་མོ་ང་མཐོང་སོང་། ཨེ་བི་ར་ཆ་ཡོད་མ་ར་ར། ཨ་ཡོ་ད་སྨན་ཁང་སླེབས་ཚར་སོང་ད། སྨན་ཁང་འདི་བསྟན་ཕ་ཊ་ཕ་ཊ། ད་རེས་གཟའ་མིག་གཟའ་འདི་ར། པ་སངས། གཟའ་པ་སངས་ལ་མི་ཉུང་ཉུང་ཡོད་སྨན་ཁང་ལ། མི་ཉུང་ཉུང་ཡོད་ད་རེས། ཡ་ཡ་ནི་ཚང་མ་སྟོན་གི་སྟོན་གི་ཆོག་ར་མི་སླེབས་མི་འདུག་དཀོན་མཆོག་ད་མི་ལ་ནི་ད་སྨན་པ་ད་སླེབས་མ་ར། ད་སྒུག་བསྡད་ཡོད་དེ་མི་ཞིག་མོ་ནི་མི་གི་ཕྱི་ལོགས་ལ་སྒུག་བསྡད་ཤག་ར། ད་ང་ནི་འདི་ཕྱིན་བསྡད་ཡོད། ད་སྨན་པ་འདི་མགྱོགས་པོ་སླེབས་ན་བསམ་ས་སླེབས་ནི་མི་འདུག་འདི་ཕྱིན་བསྡད་དེ་ཡོད། ཨ་ཡ། ཨ་ཡོ་ཀེ་མི་སུ་སུ་ཁེ་སྟོན་ད་ཁེ་བ་སྟོན་སུ་ཡོད་མ་རེད་མི་སུ་སྨན་ཁང་ར། ང་འདི་རུ་ཆི་རེད་ཤག་ཡ། ག་རེ་བྱེད་འོ་ད་ད་གོ་མ་སི་ད། ཞུ་སྟོན་གི་སྟོན་གི་ཆོག་ཁེ་ལས་ཀ་བྱེད་མི་ཡོད་ས་རེད་ད་རེད། སྨན་ཁང་ད་ཡོད་རེད་ཡོད། སླེབས་མ་སོང་ཨ་རུ་རུ། ཆུ་ཤོད་འདི། མེ་ཏོག་དུ་བ་ཆུ་རུ་ཤོད། ནས་ལོ་6་ཡོད་ང་རང་གཉིས་ད་ནང་ལ་རོ། ཆུ་ཚོད་12་ཀྱི་སེམས་ཐག་ཤར་བ། ད་སྨན་པ་གིས་སྨན་མང་པོ་སྤྲད་སོང་། སྨན་པ་གིས་ད་སྨན་མི་འདུག་གཞན་དག་གིས་དམིགས་བསལ་སྤྲད་ཡོད་མ་རེད་རོ། འོ་འདི་འགྲོ་བྱས་འདི་ལ་ཊ་ཕིག་དེ་ཚོ་སྙོམས་པོ་འགྲོ་བཏང་སྦག་སྦག་དེ་ཚོ། འོ་འདི་འགྲོ་བྱས་རེད་ཤག་རོ། སྨན་དེ་ཚོ་ཏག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 ་ཟ་ཟ། ཨ་ནི་འོ་འདི་འགྲོ་བྱུ་བས་འདི་ག་ལ་གོ་རེ་བྱུ་བས། སྐྱེས་པ་ལ་བྱུ་བས་འདི་སྤྲད་སོང་། མོ་ནི་ར་གོ་བསེ་ལ་ཞེ་རྒྱུ་ཞེ་རྒྱུ་ར་རེ་གར་ཅི་ནས་ན། ཞེ་རྒྱུ་ཞེ་རྒྱུ་ར་རེ་གར་ཅི་ནས་ན་ངས་ཨང་མ་སྟེ་ར། ང་ལ་ཞིག་མི་འདུག་ང་ལ་ཞིག་མི་འདུག་ཟེར། ཏུམ་ད་ཡིག་མ་ཆར་རེད་མ་ཆར། ཨོ་ཀེ་ང་དུག་སྦྲང་རེད་ཟེར་གི་ད་ཧེ་ར་ངས། ད་རེས་མོ་ལ་ད་ག་རེ་ལབ་དགོས། གཟུགས་པོ་བདེ་བོ་ཆགས་ཡོད། ད་དེ་རེད་ག་རེ། ཨེ་ཤི་རེ་མི་འདུག་ད་རེས་སྨན་ཁང་འགྲོ་ཡོད་ར། སྨན་ཁང་གི་ར་ཌོག་ཊར་གི་ཁྲག་མང་དྲགས་ཅེག་བྱེད་ཟེར་ར། ཁྲག་ཨེ་འདྲ་མང་པོ་ཅེག་བྱེད་ཟེར་ར། རི་པོར་ཊི་བྱེད་ལ་བཏང་དགོས་ལ་ཟེར་ར། སྨན་འགྲོ་བྱེད་ཟེར་ཚར་རེད་ད་འདུག་ཁྲག་ཡོད་མང་པོ་ཅེག་བྱེད། ད་ཡིན་དེ་སི་མོ་རང་སེམས་པ་ལས་ར་ད་ད་རེས་སྨན་ཁང་སྟོན་ར་ར་ད། ཨ་འདི་ང་སེམས་པ་སྐྱིད་པོ་ར་བྱོས་ར་ད་ཅི་སི་ཨ་འདི་ང་ལ་ཉི་མ་གཅིག་སི་ང་ར་གཉིས། ད་ཉི་མ་གཅིག་ལ་ན་ཉི་མཚན་གཅིག་བསྡད་རེད་མེ་སོར་ལ་ཧ་ལས་ན་ར། འདི་མེད་འདུག་གཞན་དག་གིས་བྱས་མ་ར། འོ་འདི་འགྲོ་གི་རེད་ཡ་ཡ་ཚང་མ་ལ་ནི་ད་བྷས་སི་ཊེན་ཌི་སླེབས། དེ་ནི་བ་ད་ད། མི་སྙོམས་པ་ར། Main bus stand. ಪ್ರಯಾಣಿಕರ ಬಸ್ ಇದ್ದರೆ ಅಂಕಣದಲ್ಲಿ ಬಂದಿವೆ ಮಾಡುವ ಸಂದರ್ಭದಲ್ಲಿ ಪ್ರಚಾರವಾಗಿ ನಿರ್ವಾಹಕರು ಈ ಬಗೆಯ ಬಾಗಿಲಿನಲ್ಲಿದ್ದು ಚಾಲಕರಿಗೆ ಸೂಚಿಸುತ್ತೀರಿ. ಬಸ್ಸಿನಲ್ಲಿ ಪ್ರಯಾಣಿಸುವಾಗ ཧུན་སུར། ཧུན་སུར། ཧུན་སུར་གྱི་བྷས་སི་ཊེན་ཌི་རེད། ར་ད་ང་ཚོ་ཧུན་སུར་ད་བརྒལ་ནས་འགྲོ་གི་རེད། སྐར་མ་གཉིས་གསུམ་ཅིག་དཀའ་བོ་རེད་ཧ་ལས་ན། དེ་ལ་དཀའ་བོ་མི་འདུག་དེ་རུ་རེད་ད་ཧུན་སུར་སླེབས། ཊེག་ཊར་ག་ཅི། ཊེག་ཊར་ས་ཀྱི་ཅ་ལག་འགྲོ་དང་འོན་ཏེ་མང་པོ། འདི་ཧུན་སུར་གྱི་ཨར་ཊི་ཨོ་རེད། ཨར་ཊི་ཨོ་ང་ཚོ་ལའི་སེན་སི་བཟོ་ས་ས་ཆ་འདི་རེད་དེ་ལ། ད་བའི་ཀར་གཉིས་གསུམ་ཞིག་འདུག་འདུག་རེད། པེ་ཊྲོལ་པམ་གསར་པ་བཟོས་པ་དེ་ལ། ད་དེ་དོ་བ་ལ་ར་ད་ལྟ་ཤིང་ནགས་ཀྱི་སྐྲ་སྣུམ་མེད། ཤིང་ནགས་སྐྲ་སྣུམ་བཟོ་མཁན་དོ་བ་ལ་སླེབས་འདུག་ད་ནང་ཁ་སྒང་ལ་བབས་ཚར་ཤག་ཁོང་ཚོ། ད་ཁོང་ཚོ་ནང་ཁ་སྒང་ལ་བཙོང་གི་འདུག་ཁྱེད་རང་ཚོ་སྐྲ་རིང་པོ་སའི། ཆེན་པོ་ཞིག་འོར་ད། ངའི་སེམས་པ་ལས་ནི་འགྲིག་གོ། ཡི་རྩ་ཡི་སྐབས་ཤར། ལོ་ལ་ར། ལོ་ལ་བཙོང་འོ་འདྲ་ས། ལེ། ལོ་ཚང་མ་དེ་ཚང་མ་ཆུ་རེད། རྩ་མ་ད་ཆུ་རེད། ཨ་ཧུ་ཡ་ད་ཞི་ཆ་འདྲེ་ངན་དུ་འདུག་ད། ད་པޓ་ན་ལེས་པޓ་ན། པޓ་ན་པޓ་ན། སྒོ་སུ་ཊེན་ད་སྒོ་སུ་ཊེན། སྦག་སྦག་ཉོ་ནས་ནས་ཤོག་ས་དེ་ཧོལ་སེ་ལར་ལ་བཙོང་གོ་ད། སྦག་སྦག་དེ་གའི་ཚང་མ། ཨོ་ཁེ། ཟེར་ཞིག་པོ་དེར། ཁ་ལག་ཟ་ཡ་ཡིན་མེ་ཧ་མ་སོ་ཟ་ཡ་ཡིན་ཟེར་པེ་ཅན་པེ་ཅན་དེ་ཀ། ཆུ་ཚོད་2་པ་ཟིན་སོང་ཨང་གི། ཨོ་ཁེ་ལ་མ་སོ་ད་ཡིན། ཀོན་ཊེག་ཊར་ཕི་གི་སླེབས་ད། ཁོང་ཚོ་ག་ཆེ། ཤི་རི་གུ་རུ་འགྲོ་ཞིག་ཡ་ལེ་གོ་ར་ཀ་སི་ར། ཕ་ཆོ་དེ་དོན་དོ་ཚང་ཁ་ཞིག་ག་ཅོ། ཨེ་འདྲ་བོ་འདུག་གི། དེ་སྦག་སྦག་ད་སི་ཊེན་རེད། དེ་གི་ཚང་མ་ལས་ཀ་བྱེད་ག་འགྲོ་གོ་ར་མེ་སོར་ད། ད་ད་ག་འདྲ་ཚང་ཁ་རྒྱག་ད། ཞེས་དེ་གི་བཱས་ཀྱི་ཤེའུ་ཞིག་དང་ནི་ཤི་ཀེམ་ར་ནི་ག་རེ་ཆགས་རེད་བསམ་མེད་ཅོ། ཕྱི་ལོགས་དུས་སྟོན་ར་ཡང་གཙང་མི་ཡིན་རོ། ད་དེ་ལ་ཀེམ་ར་ཤེའུ་ག་རེ་ཡོད་ལབ་ཡ་ཅོ་ར་ད། ང་ཚོ་དེ། ད་དེ་ལ་ཀེམ་ར་ག་རེ་ཡོད་རེད་ལྕགས་པོ་ཆིའི་ལག་བར་མི་ཁ་ཤས་ཆ་ལན་ཕོ་སོ་ལག་བར་ད་ས་ཆ་དེ་ལ། ད་ད་ནི་དེ་ལ་གསར་པ་འདི་བཟོས་ཡོད་ད་ཁོང་ཚོ་གི། བ་ཝན་འགྲོ་ཅི། བ་ཝན་འདི་འགྲོ་ཅི། ད་པི་ཡ་པޓ་ན་ཚོང་ཁང་དུ་ཡར་རྒྱས་ད་ཞིའུ་བཏང་འདུག་ད་ཁ་ཤས། ད། ནམ་བར་བཏང་འདུག་ད་བས། ཝ་ལ་ག་རེ་ཧོ་གོ། ཟིང་ཟིང་རེད་ཤི་ད་ཁོ་རང་གར་བྱེད་བྱེད་རེད་ཤི། ད་ཡང་ད་རེས་པི་ཡ་པޓ་ན་གཅིག་སྟོན་དགོས་ར་ཁྱེད་ཚོ་ལ་ག་འདྲས་འདུག་ད་པི་ཡ་པޓ་ན། ད་དེ་གའི་ཚང་མ་པི་ཡ་པཊ་ན་རེད་ཚང་མ། འདུ་བ་ཅི་ལས་ར་ཀོ་ཀོ་ནཊ་སྣུམ་འཐག་ས་འབྱོར། སྣུམ་བཏོན་ས་འབྱོར་རེད་ར། ཁྱེད་རང་ཚོ་ངས་སྟོན་དགོས་དོ། ཞུ་མ་སྣུམ་བཙིར་ག་སླེབས་སོང་ན་ཡོད་ར་ཀོ་ཀོ་ནཊ་དེ་དེ་ལ་རེད་དེ། དེ་གི་ཨོ་ཊོ་ཅིག་བླངས་དང་འོ་འདི་ལ་རེད། ཨ་ནི་སྦག་སྦག་རུ་ཤོ་རུམ་ཆུང་ཆུང་ཞིག་རེད། ཨ་ནི་ཁྱེད་ཚོ་ལ་པི་ཡ་པཊ་ན་གི་པུ་ལིས་ཅོ་ཀི་སྟོན་དགོས་ལོ། པུ་ལིས་ཐ་ན། པུ་ལིས་སི་ཊེ་ཤན་ར། པུ་ ལིས་སི་ཊེ་ཤན་འདྲ་བ་ཅིག་ལ་ཡོད་རེད། དེ་ཡོད་རེད། འོ་དེ་དོ་ཀ་ཤ་ཤ་ཀ་ཤ་ཤ། དེ་ཡོད་རེད། པུ་ལིས་ཅོ་ཀི་དེ་ད་ཆོ་རེད། ཡ་མ་ཚ་ལ་པུ་ལིས་ཅོ་ཀི་ཆུང་བ་ཞིག་ཐུ། ད་འདི་རེད་ཤག་ད་འདི་ན་ནིང་ལ་དེ་སོ་རི་ད་ཁ་སང་འདི་ངས་འདུག་ལ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྐབས་སུ་ལ་ཨ་ནི་འདི་ནས་མར་གཞིས་ཆགས་གསར་པ་ད་གཞིས་ཆགས་གསར་པ་ལབ་ཡོད་ན་ར་ད་འོ་འདི་རུ་འདི་ནས་མར་ཚང་མ་གཙང་མ་བཟོ་བ་འགྲོ་རེད་ལབ་གོ་ད་ར་གཙང་མ་ཡག་པོ་ཞིག་བཟོས་ཡོད་རེད། ད་ཁྱེད་རང་ཚོ་འདི་སྟེ་འགྲོ། རྒྱ་གར་དུ་ཚོ་གད་སྙིགས་རང་འཇགས་གཡུག་བཞག་ཡོད་དོ། འུ་ཚོ་བོད་པ་གཙང་མ་བཟོས་ར་ད་བཟོ་རྐྱང་རང་འཇགས་བཟོས་བཞག་རྒྱ་གར་ཆོས་པ་ད་དཔེ་བ་ར་དུ་ཚོ་ར། འོ་འདི་རུ་ཞིག་རེད་ཤག་ཨ་ནི་ད་ལྟ་ནང་ད་བེ་ལ་ཀུ་པི་སླེབས་འགྲོ་ཡོད་རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར་གོ་ལ་ད་ལ་དང་པོ་ཡག་པོ་བྱས་ནས་མཐོང་མ་སོང་། ད་རེས་བྷས་ཀྱི་མདུན་སླེབས་པ་ཡག་པོ་བྱས་ནས་སྟོན་དགོས་ལ། གཙང་མ་བཟོས་ཚར་འདུག་ད་ནང་ཁ་བཟོ་གི་རེད་ལབ་གོ་ད། རྒྱ་གར་གཞུང་གི་ཡོད་ར། ད་དེ་ནས་མར་ད་གོ་ལེ་ད་ལ་སླེབས་འགྲོ་ཡོད་ད། གོ་ལེ་ད་ལ་སླེབས་འགྲོ། ལས་ད་གོ་ལེ་ད་ལ། འོ་དེ་ཡིན་ཙང་གོ་ལེ་ད་ལ་རེད། ཡོང་ག་རེད། ཁོང་ཚོས་ད་ལྟ་ཆུ་འཐུང་ག་འགྲོ་ནི་འདུག་གོ་ད་ལྟ། ནང་ལ་སླེབས་འགྲོ། ར་ལ་པེ་ཊྲོལ་པམ་ལ་སླེབས་ཚར་སོང་། བྷས་སི་ཊོབ་ལི་ར་ཧོ་བེར། ཀེམ་དང་པོ་ལ་ཁ་ལག་ཅིག་ཟ་ཡིན། ཨ་ནི་ད་ལྟ་ཤར་རྒྱག་ཁོ་ར་དེ་འཕྲོད་བསྟེན་སྨན་ཁང་སླེབས་པ། ཨ་ནི་འཕྲོད་བསྟེན་སྨན་ཁང་ལ་སྨན་ལ་སྨན་ཅིག་བཏང་བ་ར་མ་སོང་། འོ་འདི་སྨན་ཅིག་ལེན་ག་སླེབས་ཡིན་ར། རག་གི་ཡོད་མེད་ད་ལྟ་ཨེམ་ཆི་ལ་སྟོན་ག་འགྲོ་སོང་ར། འདི་ལ་ཅིག་སྟོན། ད་འོ་འདི་རུ་ཅི་རེད་ཤག་ཨ་ནི་ད་འདི་ནས་ནང་ལོག་འགྲོ་ར། ནང་ལོག་འགྲོ་ཡ་ཡིན། ནང་ལོག་འགྲོ། ཨ་ནི་ག་རེ་ག་རེ་བྱེད་དགོས་མེད་ཧ་མ་སོང་ར། པེ་ཅིན་པེ་ཅིན་ད་བི་ཌིའོ་འདི་འདི་ནས་མཚམས་བཞག་ཡ་ཡིན་བསམ་སོང་། བི་ཌིའོ་འདི་འདི་ནས་མཚམས་བཞག་དགོས་ཟེར། ཨ་ནི་དམིགས་བསལ་གྱི་ལབ་ཡ་ཟེར་མི་འདུག་སྟོན་ཡ་ཟེར་མི་འདུག་ར། འདི་ནང་བཞིན་གྱི་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ད་ཁྱེད་རང་ལབ་ཡ་ཟེར་མི་འདུག་ཨ་ནི་དཀོན་མཆོག་མཁྱེན་ར། སྤྱང་པོ་ཡིན། ཡ་ཡ། ཨ་ནི་take care yourself། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་གཞུག་ལ་མཇལ་ཡོང་། ཇི་ཏི་པ་ཇེ་བྷ་རད། བོད་རྒྱལ་ལོ།